དེ། སྤུ་གུ་གི་སོ་གི་ཀ་ལར། ལྷན་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་བརྙན་ཐུང་འདི་ཡང་སླར་ཡང་ག་རེ་བྱེད་དགོས་འདུག་ལབ་ན། ཨ་ནི་ཁ་སང་སྔོན་ལ་ཨ་ནི་གབ་ཚིག་དང་པོ་དེ་ལ་ཨ་ནི་མི་ཧ་ལས་པའི་གི་དགའ་བོ་གནང་ཤག་ར། ཨ་ནི་འོན་ཏེ་ཡིན་དུས་ཨ་ནི་ད་ཨ་བོ་ང་ཚོ་གི་ཡང་ག་རེ་བསམ་སོང་ན་གབ་ཚིག་གཉིས་པ་ཅིག་བཟོ་དགོས་དྲན་སོང་ར། འོན་ཏེ་ཡིན་དུས་ཨ་ནི་ཁྱེད་རྣམ་པ་ལོ་ཡང་སླར་ཡང་ཨ་ནི་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་གཏམ་བཟང་གཅིག་ལ་ག་རེ་ཞུ་ཡ་ལབ་ན། ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་འདི་5K་subscriber་ཆགས་འདུག་ར། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ། ད་ལྟ་བར་དུ་རྒྱབ་སྐྱོར་གནང་བ་འདི་ལ། ཨ་ནི་འོན་ཏེ་ཡིན་དུས་ཨ་ནི་མཆན་ནང་ལོགས་ལ་ཨ་ནི་གབ་ཚིག་ཡང་བསྐྱར་བཟོ་རོགས་གྱིས། ཨ་ནི་ད་ག་རང་ནང་བཞིན་མུ་མཐུད་ནས་ཡང་བསྐྱར་བཟོ་རོགས་གྱིས་ལབ་ནས་མང་པོ་ཞུས་པ་ནང་བཞིན། ཨ་ནི་ད་རེས་སླར་ཡང་ཨ་ནི་ད་ཁྱེད་རང་ཚོ་རང་གི་ཆེད་དུ་ཨ་ནི་སླར་ཡང་ད་ཨ་བོ་ང་ཚོ་གབ་ཚིག་དེ་ད་སྔོན་ལ་བྲིས་ཤོག་བྲིས་མཁན་ང་རང་ཅག་རེད་ཡ། ཨ་བོ་ལ་ཨ་བོ་དང་དགའ་བ་ལ་དྲི་བ་བསྐུར་རེད་པ། ཨ་ནི་ལན་རྒྱག་རེད། ཨ་ནི་ད་ལན་ཆ་ལ་ཉེ་བ་ཉེ་བ་ལབ་ན་ད་ལན་ཆ་ལ་ག་ལབ་ན་ཉེ་བ་འདིར་དེ། སྔོན་ལ་ཁྱོད་ཚོ་ངེད་ཀྱི་ད་ལྟ་ང་ཚོ་ག་རེ་spelling bee་འདི་གཟིགས་མེད་པ་རེད་ཞེ་ན། ཨ་ནི་གཟིགས་རོགས་གནང་ར། དེ་ནང་ལོགས་ལ་ང་ཚོ་ཉེ་བ་ད་མང་པོ་བརྩིས་ཡོད་རེད། ད་ལྟ་དགུན་ཁ་ཡིན་དུས་ང་ཚོ་ཆུ་ཤོར་ཡ་ད་དེ་འདྲ་ཡོང་མི་འདུག་ར། ཨ་ནི་གདོང་པ་ལ་ཨ་ནི་རྩམ་པ་འདུག་བྱས་ནས་བྱོས་ཡ་ད་གོ་ལོ་ལན་ནོར་ན། ཨ་ནི་མི་རེ་རེ་ལ་གོ་སྐབས་གསུམ་གསུམ་ཡོད་རེད། ད་ཁ་སང་ནང་བཞིན་རང་འཇགས་རེད་ར། ཨ་ནི་ད་འདུག་བྱས་ནས་འགོ་བཙུགས་ཡ་ཡིན། ཨ་ནི་ཁ་སང་བརྙན་ཐུང་བཟོས་ནས་བྱས་ནས་ཨ་ནི་སབ་སི་ཀ་རའི་བར་དཔེ་མང་པོ་འཕར་ཤག་ར། ཨ་ནི་5K་ཏག་ཏག་ཆགས་འདུག་ཨ་ནི་ཚང་མ་ལོ་ལ་སླར་ཡང་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། ད་དགའ་བ་ཡིན་ན་ང་ས་ད་ཉིན་དགའ་བ་སྒུག་བསྡད་པ། དགའ་བ་ད་ད་ལྟ་གཞི་ནས་སློབ་གྲྭ་ནས་སླེབས་ཤག་ར། ཨ་ནི་ཁོ་ད་ལྟ་སྒྲིག་ཆས་མ་བྱས་ནས་མགྱོགས་མགྱོགས་བརྙན་ཐུང་ཅིག་བཟོས། ཨ་ནི་ཡང་སློབ་གྲྭ་ལ་རང་འཇགས་འགྲོ་དགོས་ཡ་རིགས་ལམ་རྩོད་པ་འོ་འདུག་སེ་རེད། ཨ་ནི་ཡང་གསར་པ་གཟིགས་མཁན་ཕེབས་ཡོད་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ད་འགོ་བཙུགས་པའི་དང་པོ་སུ་ཡིན་པའི་དགའ་བ་སྔོན་ལ་དང་པོ་དགའ་བ་བྱེད་པ། ད་ཨ་ཁུ་ད། ལ། ཨ་ཁུ་དང་པོ་རེད། ཨ་ལེ། ག་རེ། ཁོ་ལ་དྲི་བ་བཀོད་རེད། ཁོ་ལ་དྲི་བ་བཀོད་རེད། ཨ་ལེ་ལགས་སོ། ཁོ་ཁོ། ཨ་ཕ་ཕ་དེ་ནས་དེ་ནས་ཆེན་པོ། ལགས་སོ་དགའ་བ་ལགས། ད་དྲི་བ་དང་པོ་དེ་ཡིན་ད། དྲི་བ་དང་པོ་དེ་ད་ལན་ལས་སླ་བོ་རེད། ཁ་སང་ནང་བཞིན་ཁྱེད་ཚོ་ལ་བསམ་བློ་བཏང་ཏིས་བྱ་གི། ཡ། ད་མ་ད་ད་དགའ་བ་ནི་ལན་ད་ད་དེ་མེད་ཡ་ཡོད་ཅིང་དེ་དེ། དེ་ཧ་གོ་རེད་དེ་སྐད་ཆ་ལ་མི་རང་གོ་ཡོད་ང་། མ་རེད་མ་རེད། ཨ་འོ་འདི་བ་འདི་ཀ་བ་དང་འདི་ལག་པ། དྲི་བ་དྲི་བ་ལོ་ད། ལན་མཉམ་དུ་ཡོད་ད་ལན་མ་ལོ་མ་དང་། འགྲོ་བཞིན་འགྲོ་བཞིན། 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 ག་རེ་བག་ལེབ་བཟོས་ན་རེད། འགྲོ་བཞིན་འགྲོ་བཞིན་བག་ལེབ་བཟོ་བ་ལ། འགྲོ་བཞིན་འགྲོ་བཞིན་འགྲོ་བཞིན་བག་ལེབ་བཟོ་དགོས་རེད་ལ། འགྲོ་བཞིན་འགྲོ་བཞིན་ལ་བག་ལེབ་བཟོ་དགོས་རེད་ས། ཨ་ནི་འོ་ན་ག་རེ་རེད་ས་དེ་ལན་དེ་འོ་དེ། འོ་དེ་ཨ་ལེ། ལན་ཧའོ་ས་འོ། ད་ལན་མ་ལོ་ས། འགྲོ་བཞིན་འགྲོ་བཞིན་བག་ལེབ་བཟོ་བ་ས། འགྲོ་བཞིན་འགྲོ་བཞིན་ལ་བག་ལེབ་བཟོ་དགོས་རེད་ལ་ར། བག་ལེབ་བཟོ་དེ་ལན་ག་རེ། འགྲོ་འགྲོ་བག་ལེབ་བཟོ་དགོས་རེད་ས་ཁོས། ཕལ་ཆེར་སུ་འགྲོ་འགྲོ་བག་ལེབ། སེམས་ཅན་ཧ་ར། ཁ་ཁུ་ལ་ཡ་མ་ཏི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 ་ཡ། ཁྱེད་ཀུ་ཅི་ཨའི་ཌི་ཡ་སྤྲད་མ་འདི་ངའི་འགྲོ་ཡིན་ན་འདི་མང་པོ་སྤྲད་ས་ཧ་ར། ཧིན་མང་པོ་སྤྲད་ས་ཨོ། གོ་བ་མང་པོ་ཡོད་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 འོ་གོ་བ་ད་ག་རེ་ཀུ་ཅི་ཡོད་ཡ་མ་ཏི། ཡོད་མ་རེད་ཡོད་མ་རེད་ད་ལེ་ཡོད་མ་རེད་ད་དངོས་གནས་སུ་འགྲོ་བཞིན་འགྲོ་བཞིན། བག་ལེབ་བཟོ་བ། འགྲོ་འགྲོ་བག་ལེབ་བཟོ་དགོས་རེད་ལ་ད། བག་ལེབ་བཟོ་དགོས་རེད་ས། ད་ག་རེ་ག་རེ་རེད། བག་ལེབ་བཟོ་དགོས་རེད་ས་ཨོ། མི། མི། མ་ལོ་ལ་མ་ལོ་ལ། གཅིག་བྱས་ནོར་ཚར་ར་གཅིག་བྱས། ནོར་ཚར། གཅིག་བྱས་ནོར་ཚར། སྨྱོ་པ་མེད་ན་ཧར་ཏེ་འགྲོ་འགྲོ་མི་བག་ལེབ་སུས་ཟེར། འགྲོ་འགྲོ་བག་ལེབ་སུས་ཟེར། གནམ་གྲུ་ནང་བཟོ་དགོས་ལ་ཞུ་མ་རེད། གནམ་གྲུ་ནང་བཟོ་དགོས་ཟེར་གཉིས་བྱས་ནོར་ཚར་གཉིས་ད་དེ་འདྲ་གནམ་གྲུ་ནང་ལ་བག་ལེབ་བཟོ་བཟོ་འགྲོ་གི་འགྲོ་གི་ད་བག་གནམ་གྲུ་འགྲོ་གི་རེད། འགྲོ་གི་རེད་བག་ལེབ་གནམ་གྲུ་ནང་ལ་བཟོ་གི་ཡོད་རེད་བཟོ་མཁན་དེ་འདྲ་ཡོད་རེད། ཁྱོད་ལ་རྩམ་པ་བདམས་རྒྱུ། རྩམ་ག་རྩམ་པ་ག་རྩམ་པ་རེད་འགྲོ་རྒྱུ་རེད། རྒྱུག་རི། རྒྱུག་རི། ཨོ། ག་རེ་ཟེར། རྒྱུག་རི་ལ་རྒྱུག་རི། རྒྱུག་རི། རྒྱུག་རི་ག་ལས་བག་ལེབ་ག་ཚོད་རེད། ལན། འགྲོ་གི་འགྲོ་གི་ཟེར་ག་དུ་སུ་ལ་ཟེར་གོ་ཟེར་ནས་བ་ཕྱུགས་ལ། བ་ཕྱུགས། བ་ཕྱུགས་ཀྱི་བཙོག་པ། འགྲོ་འགྲོ་ལ་འདི་ལྟ་ཡི་དོ། ལྟ་གི་འདུག་ལ་བ་ཕྱུགས་ཀྱི་ཕྱུ་པ། བ་ཕྱུགས་ཕྱུ་པ་བཏང་དུས་ག་ནས་ལས་ལས་བག་ལེབ་འདྲ་བོ། བག་ལེབ་འདྲ་བོ། འགྲོ་གི་འགྲོ་གི་བག་ལེབ། འདི་སྡོང་པོ་རློན་པ་བཟོས་མ་རེད། སྡོང་པོ་ བཟོས་མ་བཟོས་མ་བཟོས་མ་བཟོས་མ། སྡོང་པོ་རློན་པ་བཟོས་ན་འདི་འབྱར་གྱི་མ་རེད། འབྱར་གྱི་རེད་འབྱར་གྱི་རེད་འབྱར་གྱི་ཁོ་འབྱར་གྱི་མ་རེད། རློན་པ་ཆུ་འདི་གཏོར། འོ་ཆུ་གཏོར་མ་རེད། ཆུ་འབྱར་གྱི་རེད། འདི་གཏོར་དགོས་འདྲ་བོ། མ་རེད་འབྱར་གྱི་མ་རེད། འབྱར་གྱི་ཆུ་ཡུ་ཚོ་འདི་གུར་ཅིག་འདུག་ད་འདི་ཚ་ས་གོ། སྡོང་པོ་འདི་གཏོར་སྡོང་པོ། ཆུ་མ་གི་ད། ཨོ་ཁྱེད་རང་ལ་ཆུ་ད་ལྟ་ཞེ་ན་ཆུ་བྱིན་ར་ཨ་ནི་ལས་མ་ད། ད་ད་ད་ཞིག་ད། ཡ་ད་གོ་ཡ། ང་ད་ཤེས་ཀྱི་རེད་ལོ་རེད་དེ། ཐུག་ཐུག་བྱས་ན་མ་ཐུག་ལ་ཤི། ཅི་ཟེར་དེ་ག། ཐུག་ཐུག་བྱས་ན་མ་ཐུག་ལ་ཤི། ག་རེ་ཟེར། ང་ལུས་མེད། ཨ་ཁུ་ཨམ་ཆི་དེ་ཟེར་བ་གོ་མ་ར་ཁ་ས་ང་ཡུལ་མོ་འདྲི་ཤི་དེ་ད་ཨུ་ཁྱེད་རང་འདྲ་གི་ལབ། ཐུག་ཐུག་བྱས་ན་མ་ཐུག་ཐུག་གི་རིགས་ཀྱི་བྱས་ན་ཐུག་གི་མ་རེད་ལ། ཐུག་ཐུག་བྱས་ན། ཐུག་གི་མ་རེད་ལ། དེ་ཁྱོད་འདྲི་ཤི་རྒྱ་ནི་ད་ལས་ཧ་གོ་རེད་ད་དང་པོ་ཚང་མ་ལོ། ཐུག་ཐུག་བྱས་ན་མ་ཐུག་མ་ཐུག་ག་རེ། མ་ཐུག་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 བྱས་ན་ཐུག་ཨོ། ག་ལ་ཟེར། དྲི་བ་ག་ལ་ཟེར། ཐུག་ཐུག་བྱས་ན། ཐུག་ཐུག་ལབ་ན་ཐུག་གི་མ་རེད་ལ། མ་ཐུག་མ་ཐུག་ལབ་ན་ཐུག་གི་རེད་ལ། ཨ་ནི་ག་རེ་རེད་ལ། མི་འདི་འདྲ་བོ་ཤོད་ཤོད་དུ་ཁོང་ཆོ་ཟེར་ཏེ། དེ་ལ་གབ་ཚིག་ཟེར། གབ་ཚིག་ལ་ད་དེ་ལ་གབ་ཚིག་ཐུག་ཐུག་ལབ་ན་ཐུག་གི་མ་རེད་ལ། མ་ཐུག་མ་ཐུག་ལབ་ན་ཐུག་གི་རེད་ལ། ད་ག་རེ་རེད། ད་འོ་སེམས་ནང་ག་རེ་དྲན་ཡོང་དེ་ལབ་ད། མ་རེད་པ་སེམས་ལ་དང་པོ་དྲན་མེད་ད་ག་ལབ་ན་ཆོ་ཡོད་མ་རེད་ཅིག་དངོས་གནས་འབྲེལ་བ་ཡོད་ཅིག་ལབ་དགོས་རོགས་ལན། རྩམ་པ་ལ་ལྟ་ཡི་དེ། ཆུ་སྤྲད་ད་ལ་སྐ་བ། ཆུ་སྤྲད་ད་ལ་ཆུ་གྲ་སྒྲིག་བྱེད་ས་ལྟ་འོ། འདི་བར་སྤྲད་དེ། ཐུག་ཐུག་ལབ་ན་ཐུག་གི་མ་རེད་ལ། མ་ཐུག་མ་ཐུག་ལབ་ན་ཐུག་གི་རེད་ལ། མ་བྱས་འོ་དེ་ཏག་ཏག་རེད། སྦག་སྦག་ནོར། ཁ་ཅན་སྦག་སྦག་ཁ་ཅན། སྦག་ཐུག་ར་ཡ། སྦག་སྦག་ཐུག་གི་ར་ཡ། མ་ཐུག་ལབ་ན་ཐུག་ར། མི་ཐུག་ཐུག་ལབ་ན་ཐུག་གི་མ་རེད་ལབ། མ་ཐུག་ལབ་ན་ཐུག་གི་རེད་ལབ། བྱེ་བྲག་སུ་རེད་ལབ། བྱེ་བྲག་སུ་རེད་ད་མ་རེད་ད་ག་རེ་རེད་འོན་ཏེ། དེ་འདི་ད་འོན་བྱས་ན་རྙིང་པ་རེད་ཡོ། ཨ་འོ་དང་པོ་དེ་ག་ལེན་པས་སྦག་སྦག་ལེན་པ། ནོར་ས་གཉིས་པ། ཁ་ལག་ཁ་ལག་ཁ་ལག་ཧ་ཅིན། ཁ་ལག་མ་ཐུག་མ་ཐུག་ཟེར་ན་མ་ཐུག་ཁ་ལག་ཐུག་ག་དུས་ག་ནས་ཟེར་ན་ཁ་ལག་ཐུག་ཁ་ལག་ཐུག་རེད་ཁ། ཁ། ཁ། ནོར་ས། ཁ་ག་འདྲེ། ཁ། ཁ་ག་འདྲེ། ཁ་ཁ་ཁ། ཁ་ལ་ན། ཁ་ལག་ལི་ཡོད། མ་རེད་པ་ཁ་ཁ། ཁ་ག་འདྲེ། ང་རང་ཁ་མི་ཁ་མི་ཁ། མི་ཁ་ག་འདྲེ། མི་ཁ། མི་ཁ་ག་འདྲེ། ལྕེ་ལེ་ལྕེ་ལེ། ལྕེ་ལེ་ལྕེ་ལེ་མ་ཐུག་མ་ཐུག་ལ་ཐུག་ཟིན་ཐུག་ལྕེ་ལེ། ལྕེ་ལེ། མ་རེད་ཨ་བོ་གསུམ་ལ་ད། གསུམ་ལ་སེམས་པ། དང་པོ་དེ་མ་རེད་དང་པོ་དེ་སྦག་སྦག་ལེན་པ། གཉིས་པ་དེ་ལ། ཁ་ལག་ལེན་པ། ཁ་ལག་ལེན་པ། ཁ་ལག་ལ་མེད་ཁ། ཁ་ལག་ལེན་པ། གསུམ་པ་དེ་ལ་ག་ལེ། ཁ་ལ། ལྕེ་ལེ་ལེན་པ། ཁ་ལ་ལྕེ་ལེ་ལ། མ་རེད་གསུམ་པ་དེ་ཁ་ལ། ལྕེ་ལེ་ལྕེ་ལེ་ལྕེ་ལེ་ལྕེ་ལེ། ལྕེ་ལེ་ལེན་པ། ཁ་ལ་ས། ནོར་ས། ནོར་ས། ཁར་ལ་ན་ཡོད་ར། གཡས་ཆུ་དང་སྨད་ཆུ། གཡས་ཆུ་དང་སྨད་ཆུ། དེ། གཡས་ཆུ་དང་སྨད་ཆུ། ཆུ་བཏུ་ལ་ཆུ། ཐུག་ཐུག་ལ་དང་། ཐུག་ཐུག་ཐུག་ལ་དང་ཐུག་མ་རེད། ཐུག་ཐུག་ངས་ཁ་ལ་ཡིན་པ་དེ། ཁ་ལ་ཡིན་པ་ཆུ་ཏོ་ལ་མེད། ཁ་ལ་སོང་། ཁ་ལ་དེ་ད་ནང་ལོ་ཚང་མ་ཆུ་བོ་ལ་ཁ་ལ་བ། ཁ་ལ་ཡིན་པ་ཆུ་ཏོ་ལ་ཆུ་ཏོ་ལ། ཆུ་ཏོ་ཆུ་ཏོ། ཐུག་ཐུག་ལ་དང་འོ་ལ་ཐུག་ཐུག་ལ། དེ་དེ་ལྕེ་ལེ་ད་ག་རེད་ལྕེ་ལེ་ཐུག་ཐུག་ལ་ནི་ཐུག་མ་རེད་མ་ཐུག་ལ་ཐུག་རེད་ལབ་ལ། ཁྱོད་ལ་ད་ཐུག་ཐུག་ལ་དེ་ལྕེ་ལེ་ཐུག་མ་རེད། ལྕེ་ལེ་སུ་མཉམ་ ཐུག་མ་རེད་ཐུག་དེ་ཁ་ཅི་ཡང་མི་ཡོད་ཨ་ནི། ཆུ་ཏོ་རེད་ཆུ་ཏོ། ཐུག་ཐུག་ལ་ན་ཐུག་མི་འདུག་དེ་འདྲའི་ད་ཙག་ཏོ་ཡོད་རེད་ད་དེ་འདྲའི་ད་ཡོད་རེད་ཙག་ཏོ་ད་ཡོད་རེད། ཐུག་ཐུག་ལ་འོ་ལ་ཐུག་ཐུག་ལ་ལ་ད། ཐུག་ཐུག་ལ། ཐུག་ཐུག་ཐུག་ད་ཆོབ་ཆོབ་ཏོ་གཉིས་ནི་ཐུག་གུ་དོ་ཨེ་ལ་འོ། ཐུག་པོ་ཡོད་ན་ཐུག་གུ་རེད་ཞུ་ཐུག་ཐུག་པོ་ཡོད་ན་ཐུག་ག་ཆེ་ཡོང་། སྐྲབ་སྟེར་ནི་སྐད་ཐུག་གུ་ཡོད་མ་རེད། སྐད་ཆ་འུ་མི་འདུག་ཡ་ཅི། ད་ངས་ཅིག་ཆུ་ འདི་སེ་སྟེ་ན་ཡོ། འོ་འོ་འདི་ཞོ་འདི། འོ་འདི། ཆུ་ཏོ་ལ་ ཨ་ཁུ་ལྕེ་ལེ་ལེན་པ་འོ་འདི་ནོར་སྟེ་ད་ཅི་ད་ཅི། ད་ག་ཡེ་འགྲིག་ཡོད་རེད་ཁོ་ཚོ་ཁོ་སྐད། ཨོ་རམ་ཡམ་ཀམ། ཡོད་ལྕགས་པོ་དེ་འདི་རིག་པོ་ཞིག་ད་དེ་ག་ད་ཁོ་ལ་ད་ཐུག་ཐུག་སྐད་ད་ཐུག་ད་ཐུག་ཡོང་། ཡིན་ཤུགས་འདི། ད་དྲི་བ་ཡག་པོ་སློབ་མ་དྲི་བ་ཡག་པོ་ ང་ནི་ཕ་ཡི་ཕྲུ་གུ་ཡིན་ལ། ལན་ཀ་ད་འོ་འདུག་འོ་འདུག་ མ་ཡི་ཕྲུ་གུ་ཡང་ཡིན། ང་ནི་པ་ཕའི་ཕྲུ་གུ་ཡང་ཡིན། ཨ་མའི་ཕྲུ་གུ་ཡང་ཡིན། འོན་ཀྱང་ང་ནི་ཁོང་གཉིས་ཀྱི་བུ་མིན་ས། ཕྲུ་གུ་ཡིན་བུ་མ་ཡིན་ས། ཁོ་གཉིས་གཉིས་ཀྱི་པ་ཕ་དང་ཨ་མ་གཉིས་ཀྱི་བུ་མ་ཡིན་ས། བྱས་ན་ང་སུ་ཡིན་ས། ད་དེ་ལྟར་ལས་སླ་པོ་ཞེ་པོ་ཞིག་རེད། ང་པ་ཕ། ང་པ་ཕ། ལག་མར་ས་ཏི་ཏེ། ང་པ་ཕ་གི་བུ་ཡིན། ཨ་མ་གི་བུ་ཡིན་ན་ང་ཨ་ཕ་དང་པ་ཕ་གཉིས་ཀའི་གི་བུ་མ་ཡིན་ན། ཨ་ནི་བྱས་ན་ང་སུ་རེད་ལ། ལན་སྐོར་ར་དེ་ཁྲིད་སྐོར་ར་ལ་དེ་དེ་ཤ་ད་དངོས་གནས་བཤད་ན་ད་ལན་དེ་མ་རྒྱག་ན་ད་སློབ་སྦྱོང་ཤེས་ཀྱི་མེད་པ་ལྟ་རེད་ད་དེ། གྱོང་རེད་ཟེར་འདི་གོ་ལ། ལབ་ཤི་ད་ལབ་ཤི་ལབ་ཤི། གོ་ཉག་ལབ་ཤི་ད་ཅི་བུ་རུ་ཤི། བུ་རུ་ཤི་བྱོས་རེད། བུ་རུ་ཤི་བྱོས་ཤི་ད་གདོང་བ་ལ་ཆུ་བྱོས་བུ་རུ་ཤི། བུ་རུ་ཤི། ད་ལ་ད་ཁྱོད་ལ་ད། ད་དེ་ལ་བསམ་སྟངས་བདེ་མི་འདུག་ལམ་སང་ཁ། ཕྲུ་གུ། ཕྲུ་གུ། ནོར། ནོར་ཕྲུ་གུ་ཟེར་ཚོད། ཕྲུ་གུ་ད་ཡིན་ལ། ཕྲུ་གུ་ས་ཕྲུ་གུ་ཕྲུ་གུ་ཕྲུ་གུ། ཕྲུ་གུ། ཕྲུ་གུ་གང་ནས་ཕྲུ་གུ་ཡིན་ལབ་དགོས་རེད། ཁ་ས་ཡ། ཕྲུ་གུ་ཡིན་ལ། གར་ས་དེ་གར་ས་དེ་དེ་དེ་ཕ་སྐད་ཆ་ལ་དེ་བུ་མོ་རེད། གར་ས་ཡ། བུ་མོ། བུ་མོ་ས། བུ་མོ་ཟེར་ཚེ་གར་ས་ས་ཨ། བུ་མོ་ལ་ས། བུ་མ་ཡིན་ན་བུ་མོ་རེད། འོ་ཐིག་སོང་། དེ་དེ་མ་རབས་དེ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 ་ཡོད་ཁོ་རེད་མ་ལས་ལ་འོ་དེ་དེ། ཨོ་ཁྱེད་རང་སྐུ་ན་ཤིང་མ་རེད་དྲི་བ་དེ། མི་ཤེས་པ་དེ། ཨོ་ཁ་ད་ད། ཇུ་ན་སྦར་མོ་གང་དང་བཏང་ན། གར་ས་མི་དགའ་འགྲམ་ཏོག་ཇུ་ན་སྦར་མོ་གང་དང་། ཇུ་ན་སྦར་མོ་གང་དང་། སྦར་མོ་ཟེར་ན་ག་རེ། ཐང་མ། སྦ་ར་གང་། ཇུ་ན་སྦ་ར་གང་དང་། བཏང་ན། ཨ་ནི་ཀློག་དང་ཚང་མ་ཀློག་དང་། བཏང་ན་ནང་གང་ཤོར་བ། ཏུག་རི། ནོར། ནོར། ཇུ་ན་སྦ་ར་གང་དང་། ད་རེས་ངས་ལན་མ་བཏང་ན། ཏུག་རི་ཡང་ཚང་མ་སྐོར། ཇུ་ན་སྦ་ར་གང་དང་བཏང་ན་ནང་གང་ཟེར། ནོར་ཟེར། ཏུག་རི། མ་རེད་མ་རེད། ནོར། ཇུ་ན་སྦ་ར་གང་རེད་ལ་བཏང་ན་ཨ་ནི་ནང་གང་ཤོང་གོ་རེད་ལ་ཏུག་རི་ནོར་ས་འོ་དང་པོ་དེ། ཇུ་ན་སྦ་ར་གང་། སང་། ནོར། ནོར། སང་ག་ཅིན་སང་ག་འདྲ་ཇུ། སང་སྦ་ར་གང་གོ། དེ་ལཱསི་ཅིག་ལ་ཡར་ད་འུ་དྲ་འུ་དྲ་འུ་ལས་ཟེར་ཡིན་ནའི་ལཱསི་ཅིག་ལ་ཡར་ད། ད་བརྙན་ཐུང་རིང་པོ་ཆགས་ཡོད་སྲིད་རེད། དེ་ལས་སླ་པོ་རེད། འོ་དྲི་བ་དེ་དག་ཨན་ཌར་སི་ཊུཌ་གོ་ཚོད་རེད། ཇུ་ན་སྦ་ར་གང་གློད་ན། ད་འུ་མགྱོགས་མགྱོགས་བསམ་བློ་ཚད་མི་འདུག་ག་བ་འགྲོ་བར་འགྲོ་བྱེད་ད། ཁང་པ་ནང་གང་འདོད་རུང་འདི། གློད་ན་ནང་གང་། གུར། ནོར་སོང་། གུར་ལ་ན། ལག་པ་ལ་འདི་གོ་ཤོང་གུ་རེད། གུར། གློག་ཞུ་མར། གློག་པ་ར་ནང་ལ་ཐུ་རི་དེ་གཅིག་རེད། གློག་ལའོ་མར་ད། ཨ་ནི། མཆོད་མེ། ཡོད་ཡོད་འདི་ལའོ་མཆོད་མེ་ཞུ་མར། ཞུ་མར། དེ་བུ་ཏོ་ཁོ་སྦ་ར་ལ་ག་རེ་འབྲེལ་བ་འདུག་ཡ་ཡ། སྦ་ར་གང་དེ་སྐམ་ན་སྦ་ར་གང་སྦ་ར་གང་སྦ་ར་གང་དེ་ལས་སྦ་ར་གང་སྦ་ར་རྒྱག་རྒྱག་དེ་དེ་ལས་ག་རེ། རྒྱག་ཚོད་ལ་ལེན་ལེན་ནི་རྒྱག་ཚོད་མི་འདུག་སྦར་མོ་གང་བྱས་མར་གློད་ན་ཨ་ནི་ནང་གང་ཡོད་བྲིས་འདུག་ཡོད་བྲིས་འདུག་འོ་འདི་ལོ། ཞུ་ན་ཅི་གོ་མ་རེད། གློག་གློག་ལབ་ན་དེ་ནི། སྦ་ར་ལ་སྦ་ར་ལ་འབྲེལ་བ་ག་བ་འདུག་སྦ་ར་ལ། དུ་བྱས་ན་སྦར་མོ་གང་ནང་ཤོང་གོ་ད་ཡ་ཡོད། དེ་ནས་སེ་གོ་ཀྲོ་ཞིག་ནས་ཡ་གོ་ཀྲོ་ཞིག་ཀྲོ་ཞིག་ཡོད་ཤི་ཏོ། འོ་འདི་སྦར་མོ་གང་ལག་པ་ལ་ཤོང་གོ་ད། འོ་འདི་རེད། པྲོ་ཇེག་ཊར་དུ་ལ་གོ་ད་པྲོ་ཇེག་ཊར་དུ། དེ་འདི་སེ་སྦར་མོ་གང་ནང་ག་བ་ཤོང་གོ་རེད། ཨ་ཡོ་ཡོད་འདི་ལ་གོ་རེད། ཡོད་ཤོར་ས་ཤོར། ཕེ་ཤལ་ཆུ་ལ། ཡ་ཙམ་དུ་ཁྱོད་ཆེར་ནས་བྱེད་པ་རེད། ཁྱོད་ད་ སུ་ཤོད་ད་འོ་ཐོང་། པོ་པོ་ཡོད་མ་རེད་ད། པོ་པོ། ཡི་གེ་ཡ་ཙམ། དེ་ནས་སུ་ཁྱོད་པུ་པུར། ད་གཅིག་གཅིག་ལྷག་གསུམ་གསུམ་ཡོད་གཅིག་གཅིག་ད་དེ་ཚོ་ད་ལྟ་བལྟས་མ་རེད། ད་འུ་ཐུང་གུ་རུ་གོ། ཁོ་ཁོ་ལན་རྒྱག་ཐུབ་མ་རེད། དེ་ལ་ང་ལན་ཅི་རྒྱག་ཐུབ་མ་སོང་། དེ་ད་ག་ག་དེ་ལས་ག་ཡ་རེད། ད་དེ་ལས་ལན་རྒྱག་ཐུབ་མ་རེད་ལོ། ལན་ཐོག་ཐོག་མ་རེད། ལན་རྒྱབ་ཚུན་ནས་ངས་སྒོར་མོ་1000་སྤྲད་པ། ཏིས་པ་ལ་བུ་ཉི་མ་ཉི་མ་བའི་1000་200་ལ་ད་3000་སླེབས་ཡོད་ཀྱི་རེད། 1000་སྤྲད་འོ། 3000་ལ་ད་3000། 1000་སྤྲད་ད་དྲི་བ་དེ་དེ་རེད། ང་པུ་རི་ཤི་ལ་ལ་1000་སྤྲད་འོ་ལ་སི་སྤྲད་ནི་མ་རེད། ཞོགས་ཟས་སྐབས་ས། ད་ཁོ་ལན་མཐོང་གི་འདུག་ཨ་ལས་མཐོང་གི་མ་རེད། ཞོགས་ཟས་སྐབས་ཞོགས་ཟས་སྐབས་ཟ་མི་ཐུབ་པ་གཉིས་གང་རེད་ས། ཞོགས་པ་ཞོགས་པ་བྷི་རེག་ཕ་སི་ཟ་དུས་ག་ནས་ཟ་མི་ཐུབ་པ། གཉིས་གང་རེད་ཟ། ཁ་ཟ་མི་ཐུབ་པ་གཉིས་ག་རེད། བྷི་རེག་ཕ་སི་སྐབས་སུ་ཡ། ཞོགས་ཟས་སྐབས་སུ་ཟ་མ་ཐུབ་པ་གཉིས་ག་རེ་རེད་ལ། ཟ་མ་ཐུབ་པ། ཨོ་ཟ་མི་ཐུབ་གཉིས་དེ་ཨོ། ཞོགས་ཟས་སྐབས་ལ་སྒོ་ང་བག་ལེབ་ད་དེ་གས་སྒྲིག་བཞག་ཡོད་རེད་བ། ཨ་ནི་དེ་ནང་ནས་ཟ་མི་ཐུབ་པ་ཅ་ལག་ག་རེ་རེད་ཟེར་དགོས་རེད། ཨོ་དེ་ཟེར་དགོས་རེད་ད། དེ་དྲི་བ་དེ་རེད་ད། ལན་གཞན་དག་ཡོད་རེད། ཅ་ལག་ག་རེ་རེད་འདི་ལོ་མར་ད་ཞོགས་ཟས་སྐབས་སུ། ཐ་ལིང་གཅིག་ཟེར་འོ། ཞོགས་ཟས་སྐབས་སུ་ཟ་མ་ཐུབ་པའི་གཉིས་ག་རེ་རེད་ལ་ད་འོ་འདི་གཅིག་པུར་དྲི་བ། ཁ་ལ་རེ་ཡི་ཅ་ལག་ད་འོ་འདི་ལ་ཡ་མར་ཞོགས་ཟས་སྐབས་སུ་ལ་ཟ་མ་ཐུབ་པའི་གཉིས་ག་རེ་རེད་ལ། བྷི་རེག་ཕ་སི་སྐབས་སུ་ཟ་མི་ཐུབ་པ་གཉིས་གང་རེད། ཟ་མི་ཐུབ་པ་གཉིས། གཅིག་ཐ་ལི་བྱས་ཟ་མི་ཐུབ་པ་འོ། འོ་གཅིག་ཐུར་མ། ཆུ། ཆུ། འོ་ཆུ། ཆུ་བཏུང་ཐུབ་ཐུབ་ཟ་མི་ཐུབ་ག་ཅན། ཆུ་ཟ་བ་རེད་ཅང་ནོ་ཆུ་བཏུང་ཡ་དང་བཏུང་ཡ་དང་ཟ་ཡ་དེ་གཅིག་པ་རེད་འོ། ནོར། ནོར་ད་ནོར་ནོར་ཆུ་ནོར། གཉིས་ཤི་ནོར། ལ་གཅིག་ལ། ཆུ་དང་གར་ས་ཐོག་མ་ན་བ་རང་། སྒོར་མོ་100000་སྤྲད་དགོས་ཟེར་ངས། 4000་ཅག་ལྟ་གོ། 400000་སྤྲད་དེ་ 4000་ལས་ 100000་ལ་མེད། དེ་ལས་ལབ་ཐུབ་ན། ཨོ་ཁྱོད་ར་ལབ་ཐུབ་ཡ་སྐོར་ཡོད་མ་རེད། དྲི་བ་སྐོར་ར་ད་ག་དེ་རེད། གབ་ཚིག་ལ་དེ་ལ་གབ་ཚིག་ག་རེ་གབ་ཚིག་དྲི་བ་སྐོར་ར་མི་འདུག་ལན་ད་ཅན། དེ་ལ་དེ་གཅིག་ལ་ད་ག་ལ་ནི། ལན་ད་ཅན་དྲི་བ། ཧ་ཡང་ལ། ཧ་ཡང་ས་ས། ཧ་ཡང་ཇོ་ཙ་ལ། ག་རེ་ལ། Such a liar. ད་བརྙན་ཐུང་ཡུན་རིང་པོ་ཆགས་བཞག་གོ་དེ་སྐར་མ་20་ཆགས་ཚར། ལ་ད་ནི་ལས་ཆེམ་ད་སྐར་མ་3་ད་ག་རང་ཚོ། ཆ། ཤ། ཆ་ལ་ཙེ་མ་ད་འདི་རང་། ཨ་ལ། ཆ་ལ་སེ་མ་ཤི་ནོར་ཉིར་ཆུ་ལ། ཆུ་ལ། ཁ་རེ། ཞོགས་ཀས་ཞོགས་ཇ་ཟ་དུས་ག་ནས། ཟ་མི་ཐུབ་པ་གཉིས་གང་རེད། གང་རེད་ལབ་རོགས། ལན་རྒྱག་ཐུབ་དགོས་མ་རེད། ཉིན་གུང་ཁ་ལག་དང་དགོང་དག་ཁ་ལག་ཟ། གར་རྒྱག་དུ་འདི། ཨོ་རྒྱག་ག་དེ་རྒྱག་ཡོད་རེད་ཉིན་གུང་། ཞོགས་མར་ད་བྷི་རེག་ཕ་སི་སྐབས་སུ་ཁྱོད་ལན་ཆི་དང་ཌི་ནར་ཟ་ཐུབ་རེད། ཟ་ཐུབ་མ་རེད་བྷི་རེག་ཕ་སི་རང་མ་འདུག་ར། མཉམ་བྱས་གོ་ཟ་ཐུབ་རེད་དེ་ནས་ཉིན་གུང་ཆུ་ཤི་ཤི་ཤི། ཉིན་གུང་དང་དགོང་དག་གུང་ཟས་དང་གུང་ཟས་ཟ། ད་གུང་ཟས་དང་གུང་ཟས། གུང་ཟས་དང་གུང་ཟས་ཤོག་བུ་མོ་བུ། ཡིན་ཅེ། ང་ན་འུ་ན་འུ་ན་འུ་ལ། ག་ལིང་ལིང་དུ་ཙོག་པོ་ཅི། ཕ་ད་ཙོག་པོ་ད། ཙོག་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 ན་འུ་ཀ་ཁྱོད། ཁར་ནི། དེ་ལྟར་དྲི་བ་དེ་དང་། ད་དེ་དྲི་བ་ཐ་མ་རེད། དྲི་བ་ཐ་མ་ད་མ་རེད། གབ་ཚིག་གི་དྲི་བ་ཐ་མ་རེད། འདི་རྗེས་ལ་ཡང་དྲི་བ་ཁ་ཤས་ཅིག་ཡང་ཨ་འུ་ལ་གཉིས་ག་བ་ལ་གཉིས། ན་མ་མ་མ་ཁ་ ད་མ་རེད། ཉེ་བ་ཡོད་མ་དེ་ལ་ཉེ་བ་དེ་ལ་ཉེ་བ་ཡོད་མ་ཉེ་བ་ཡོད་མ་རེད། ད་དེ་ཀློག་དང་རང་དང་པོ། རྒྱུག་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 ལངས་རྒྱུག་ད་རང་ཀློག་དང་། མེ་མདའ། མེ་མདའ་གནམ་ལ་གཏད་པའི་མདེའུ་ས་རུ་ལྷུང་བ། མེ་མདའ་གནམ་ལ། མེ་མདའ་གནམ་ལ་གཏད་པའི། གའོ་ཏ་ད་ཏེ། མེ་མདའ་གནམ་ལ་གཏད་པའི། གཏད་པའི་མདེའུ་ས་རུ་ལྷུང་བ་ཟེར། མེ་མདའ་དེ་གནམ་ལ་གཏད་དགོས་རེད་ལར། ཡིན་ནའི་མདེའུ་དེ་ས་ལ་ཚ་གི་ཡོད་རེད་ལར། ས་ལ་ལྷུང་བ་ལ་ག་རེ། ཨ་ག་ར་ཨ་ག་ཨ་ག། ནོར། དེ་དང་། ནོར། ཨ་ག་ནོར། ཨ་ག་ར་ཨ་ག། ཨ་ག་རེད་འོང་། ནོར། རེད་དེ་ཡོད་རེད། མ་རེད། ཨ་ག་རེད་འོང་། ཨ་ག་མ་རེད་ཅག་ཡ་ཡ་ག་མ་རེད་ག་རེད། ཨ་ག་མ་རེད་ཅག་ཡ་ཡ། ཨིས། དེ་མ་རེད་མ་ཨོ་ཁེ་ལ་བསམ་བློ་བཏང་རེད་ད། འགྲམ་འགྲམ་ལེ་རུ་ལེ་རུ་བྱས། ད་ཧ་རེད། ཆར་པ། ནོར་སོང་། ཆོ་ག་ཁྲེ། གཉིས་ལ་གཉིས་ལ། ཨོ་གཉིས་ལ། གཉིས་བྱས་ད་འགྱོ་ལ་ཆུ་ཆ་ཆུ་འདུག་པ་ཏ་ཀ། ནོར་སོང་། ག་རེ་ལབ་ན། རྔ་མ་གཟེངས་ཏེ་ལྕི་བ་བཏང་བ། བ་ཕྱུགས་སེམས་ཅན་ག་རེ་ན་ད། མ་དེ་ད་གཏོང་མི་འདུག་སེམས་ཅན་ག་རེ་ན་རྔ་མ་ཡང་ ངས་ལ་ཡང་གཅིན་པ་དང་གཅིག་པ་རེད། བ་ཕྱུགས་དེ་དེ། གཅིན་པ་མ་རེད་ད་གཅིན་པ། ཨ་ནི། གཅིན་པ་མ་རེད་ད། མ་དེ། བ་ཕྱུགས་དེ་ཚོ་རྔ་མ་འདུག་བ་ཕྱུགས་དང་སེམས་ཅན་ག་རེ་ན་རྔ་མ་འདུག་རྔ་མ་ཡང་སྐྱ་ཆབ་གསང་བཏང་གི་འདུག་ལྕི་བ་གཏོང་བ་ཟེར། དེ་གཅིན་པ་རེད་བ། ངས་དེ་ལ་དེ་གཅིན་པ་མ་རེད་ད། ལྕི་བ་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 ལྕི་བ། ལྕི་བ་ལྕི་བ་བ་ཕྱུགས་ལྕི་བ། རྔ་མ་གཟེངས་ཏེ་ལྕི་བ་བཏང་བ་ཟེར། རྔ་མ་ཡར་བཀྱགས་ནས་ལ་ལྕི་བ་དེ་ཨ་ཁུ་གི་སྒྲིག་གྲོགས་ཅིག་ལ་ཟ་ཡིན། ངས་ཨ་ག་རེད། ངས་ཨ་ག་ཆབ་གསང་ལ་ཆབ་གསང་ལ་ཡིན་པ། ཆབ་གསང་ལ་ཡིན་ནའི་གཟེངས་ཏེ་ལ་དེ་ལ་མེད། ངས་དེ་ནས་བྱེད་སྒྲིག་གྲོགས་ མེ་མདའ་དེ་ལ་མེད། ཨ་ནི་གབ་ཚིག་འདི་ད་ད་ག་རང་ཚར་ར་ད་ག་ཨ་ཁུ་མེ་མདའ་འདི་ལ། ད་ད་མར་ཏིས་ཀུ་ད། ད་ལྟ་སུར་བསྐུར་པས། ཁྱོད་བསྐུར་ཡིན་པ། ད་ཨ་ཁུ་ལ་དྲི་བ་ཞིག་བསྐུར་ར་ཨ་ཁུ་དེ། ལན་ཡོད་རེད། ལན་ཡོད་མ་རེད། ད་འདིའི་དྲི་བ་འདི་དུས་རྒྱུན་ད་མང་ཆེ་ཤེས་ཀྱི་ཡོད་ཀྱི་རེད། ད་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་དྲི་བ་འདི་གི་རེད། ནེག་རོ་ཡ་ནེག་རོ། ནེག་རོ་ཕེ་མི་ལི་ཅིག་ཡོད་ད། མི་ནག་པོ་དེ་རེད་ད། ཕྱི་རྒྱལ་ལ་མི་ནག་པོ། མི་རིགས་ནག་པོ་ད་ནེག་རོ། ཡ་ཡ་ཨོ། ནེག་རོ་ཨའུ་ཤེས་ཀྱི་མ་སོང་ད། ངས་བསྐུར་ཡིན་བསམ་སོང་ཉེ་བ་ཉེ་བ། ནེག་རོ་ཕེ་མི་ལི་ཅིག་ཡོད་ད། ཕེ་མི་ལི། ཕེ་མི་ལི་ཅིག་ཡོད་ར། ཕེ་མི་ལི་ཁྱོ་ག་སྐྱེ་དམན་ཨ་ནི་སྤུ་གུ་གཅིག་སྐྱེ་རྒྱུ་ཤོར་ར། སྐྱེ་དམན་དེར་སྤུ་གུ་ཡང་བསྐྱར་སྐྱེ་ཡོད་ད། སྐྱེ་དམན་དེ་ལ་སྐྱེ་དམན་དེ་པི་རེག་ནེན་ཊི་རེད། པི་རེག་ནེན་ཊི། སྤུ་གུ་སྐྱེ་ཡོད་ར། ཁོང་ཚོ་ད་གནམ་གྲུ་ནང་ད་ལུང་པ་གཞན་པ་ཅིག་ལ་འགྲོ་ཡ་རེད་ད་ར། ཁོང་ཚོ་ད་ག་ལོ་འདི་ཡོད་ར། པི་རའི་ཝེ་ཊི་གི་སོ་སོ་སྒེར་གྱི་གནམ་གྲུ་ཡོད་ར། འོ་ནང་ལོགས་ད་འགྲོ་ར་མོ་ཡོད། ཏིས་ཀོ་ཏིས་ཀོ། མོ་འགྲོ་ར། ཨ་ནི་མོ་ཡོད་པི་རེག་ནེན་ཊི་དེ་ཟླ་བ་དགུ་པ་རེད། ཟླ་བ་དགུ་པ་རེད་ར། ད་མོ་གནམ་གྲུ་ནང་ལོགས་འགྲོ་འགྲོ་འགྲོ་བྱས་ནས་གནམ་གྲུ་གི་ལམ་ཁ་དཀྱིལ་མ་ཞིག་སླེབས་དུས་ཡོ། མོ་གྲོད་ཁོག་ཡོད་ཟུག་བརྒྱབ་ནས་ཡོ། གྲོད་ཁོག་ཡོད་ཟུག་བརྒྱབ་ནས་ཨར་ཐེ་ཡོད་མ་རེད་ཡོ། མོ་གནམ་གྲུ་ཁོ་རང་ནང་ལོགས་ལ་སྤུ་གུ་སྐྱེས་རེད་ད། གནམ་གྲུ་ཁོ་རང་ནང་ལོགས་ལ་སྐྱེ་དམན་དེ་སྤུ་གུ་སྐྱེས་རེད་ད་ར། སྤུ་གུ། སྤུ་གུ་སྐྱེས་ད་ར། སྤུ་གུ་སོ་ག་ལ་གར་སྐྱེས། སྤུ་གུ་སྐྱེས་ད། སྤུ་གུ་སྐྱེས་ར། སྤུ་གུ་སོ་ག་ལ་གར་སྐྱེས། ནེག་རོ་སྐྱེ་དམན་དེ། སྤུ་གུ་སོ་གི་ཀ་ལར། སོ་ཀ་ལར། སྤུ་གུ་ནེག་རོ་ད་ལྟ་སྐྱེ་དམན་ཁྱོ་ག་ཡོད་རྒྱུ་ཤོར་ར། སྐྱེ་དམན་དེ་ལ་སྤུ་གུ་སྐྱེས་ར། ཨ་ར་སྤུ་གུ་སོ་ག་ལ་གར་སྐྱེས། ཨ་ར་ཁ་དྲོ་ད། སྤྱིར་བཏང་ཡིན་ན་ད་ནེག་རོ་ཚང་མ་ཤམ་ཐབས་ནག་པོ་འདུག་ཨ་གོ། ཨ་ནི་ཁོང་ཚོ་སོ་ཚང་མ་སོ་དཀར་པོ་དཀར་པོ་འདུག་ཨ། ད་སྐྱེ་དམན་དེ་གནམ་གྲུ་ནང་འགྲོ། སྤུ་གུ་སྐྱེས་ར། སྤུ་གུ་སོ་ག་ལ་གར་སྐྱེས། ཨ་ཤོ་གྲོ་ད། ད་ལན་གཅིག་མ་གཏོགས་ཡོད་མ་རེད་ད་གོ་འདི་ལ། ལན་གཅིག་མ་གཏོགས་ཡོད་མ་རེད། ཨ་ལེ་ཨུང་ཨ་ལེ། དེ་དེ་སྤུ་གུ། དེ་དེ་དེ་ཏོག་ཏོག་མི་འདུག་ས་ཨོ། སོ་ག་ལ་གར་གཅིག་མ་གཏོགས་ཡོད་མ་རེད་ད། སྤུ་གུ་སྐྱེས་དེ་སྤུ་གུ་ལ་སོ་ཁོག་མེད་པ། བསམ་བློ་ནི་འོ་ག་ཅིན་བཏང་ཡིན་ནི། སོ་ཁོག་མེད་པ། ང་ཁུ་པ་ལ་སེ་བ་ལ་སྤུ་རེ་སེ་སོ་ལ་སེ་བ་ལ། སོ་ག་ལ་སེ་བ་ལ་སོ་ག་ལ་སེ་བ། ད་དེ་སྐོ། Fish Delish། ད་ནེག་སི་ཊི་དེ་ག་བ་ལ་དྲི་བ་རེད་ར། ད་ལྟ་དྲི་བ་དེ་ལན་ག་ལ་ན་སྤུ་གུ་ལ་སྤུ་གུ་སྐྱེ་དུས་སྐོར་སོ་ཡོད་མ་རེད། ཁྱོད་ཚོ་ཁ་ཤས་ཡོད་རྒྱུ་སོ་སེའུ་འགྲོ་ལ་དེ་ཡོད་རྒྱུ་ནོར་རེད། སོ་ཡོད་མ་རེད། ག་བ་འགྲོ་ག་བ་སོ་སེའུ་ལ་དེ། ཨ་ཡོ། ད་དེ་ག་བ་ལ་ནེག་སི་ཊི་དྲི་བ་ག་ལ་ན་ག་བ་ད་ལྟ་ཡིན་གྱི་སློབ་གྲྭ་ལ་ཤོག་ལན་སྐད་བཏང་རེད། ཁྱོད་རང་དྲི་བ་དེ་དེ་མི་གཅིག་ཡོད་ད་ར། མི་གཅིག་ཡོད་ད། གནམ་གྲུ་ཡོད། གནམ་གྲུ། གནམ་གྲུ་ནི་མ། ཨོ་དེ། མི་ཞིག་ཡོད་ད། གནམ་གྲུ་ནི་མ་མཆོངས་ད། མ་མཆོངས་ར། ཁོ་ཤི་ཡོད་མ་རེད། ཨོ། ཤི་ཡོད་མ་རེད་ཁོ། ག་ཅི་ནི། ཁོ་ཡོད་ན་པེ་ར་ཤུཊ། པེ་ར་ཤུཊ་ཡོད་ནི་མ་རེད། པེ་ར་ཤུཊ་པི། དེ་ལས་ང་རྒྱག་གི་ང་རྒྱག་ལས་ང་རྒྱག་གི་ལས་ང་རྒྱག་གི་ལས་ང་རྒྱག་གི། པེ་ར་ཤུཊ་པི་ཡོད་མ་རེད། དེ་ལས་ང་རྒྱག་གི་ང་རྒྱག་གནམ་གྲུ་ནང་། པེ་ར་ཤུཊ་པི་ཡོད་མ་རེད། ཨ་ནི། ག་ཁོ་ཤི་མ་རེད། ཡིན་ནའི་ཁོ་ཤི་ཡོད་མ་རེད། ཤི་ཡོད་མ། དེ་ལས་ང་རྒྱག་གི་ང་རྒྱག་ང་རྒྱག་ང་རྒྱག་ཁོ་རྒྱག་ཅིག་ཁོ་མ་རྒྱག་ང་རྒྱག་གི། ཡུ་ཊུབ་ནང་མཐོང་ཟེར་ལ། གཅིག་མ་དོན་མ་ལྟ་རྒྱུ་དོགས་ལོ་རྒྱག་རྒྱུ་སློབ་གྲྭ་ལ་ཤོད་ལོས་དང་། མི་དེ། མི་དེ་ཁོ་ར་མ་ཚར་རེད་ལེ་གནམ་གྲུ་ནི་མ། མི་དེ་ཁོ་ར་གནམ་གྲུ་ནི་མ་མཆོངས་རེད་ལེ། ཨ་ནི། ཡིན་ནའི་ཁོ་ཤི་ཡོད་མ་རེད་ལེ། ཨ་ལེ། མི་ཁོ་རང་ཟེར་བ་རེད། ཨོ་མི་ཁོ་ར། ཨ་ལེ། མི་ཁོ་ར་གནམ་གྲུ་ནི་མ་ཚར་ར་ཤི་ཡོད་མ་རེད། ཁ་ལ་ཚ་ཚ། ད་འུ་ལན་ཤིང་མེད་ལན་རྒྱག་ག་ཨའུ་ཤིང་ཡོད་ད་འུ་བསམ་བློ་བཏང་ཡིན་པས། ད་ཡང་བུ་ཇུ་རོ་མ་ར་ཡང་། བུ་ཇུ་རོ་མ་རེད། མི་དེ་མ་ཤི་ཡོད་མ་རེད། ཁོ་ལ་པེ་ར་ཤུཊ་པི་ཡོད་མ་རེད། སེབ་ཊི་ཅིག་ག་རེ་ཀུ་ཅིག་ཡོད་མ་རེད་ད་ར། ཡིན་ནའི་ཁོ་ཤི་ཡོད་མ་རེད། ལ་ལ་ད་གྱོས་གྱོས། ད་ག་ལ་ཡིན་ད། ལ་ལ་ལ། ག་ལ་ཨ། གནམ་གྲུ་ཁོ་ར་འཕུར་ཡོད། ཉིན་མོ་ད་རྒྱབ་ཅིག་ད་ཡེ་རེ་བསམ་བསམ། གནམ་གྲུ་ཁོ་ར་ཡར་འཕུར། གནམ་གྲུ་ཁོ་ར་ཡར་འཕུར་ཡ། ཨ་ར་ཡི། ད་འདི་ག་བ་ཚ་ཟེར་ད་ག་བ་སློབ་གྲྭ་འགྲོ་ལ་འགྲོ་ཟེར་གྱི་ད་འུ་ང་གཉིས་ཁྲི། ད་དེ་ད་ད་དེ་མ་ད་དེ་ཆུ་ཨ་གུ་ལ་ཟེར། ཁ་ལ་སོང་། ཆུ་གི་ཆུ་མ་རེད་འདི་ག་རེ་བའུལ་ཡོད་བའུལ་ང་ཚོ་བའུལ་ཤེལ་གྱི་བའུལ་ཡོད། འོ་འདི་ནང་ལོགས་ལ་ཡོད། ཉ་ལྔ་ཡོད་ད་ཉ་ལྔ། ད་ཆུ་ནང་ལོགས་ཉ་ལྔ་ཡོད་ད་ལ། ཉ་ལྔ་ནང་ནས་ཡོད། ཉ་གཅིག་ཤི་རིན་ཆེན། ཆུ་ནང་ལོགས་ཡིན་ད་ཉ་གཅིག་ཤི་ད་ད་ཉ་ཨ་ཙི་ལྷ། ཉ་བཞི་ལ། ཉ་བཞི། ཉ་བཞི་མ་རེད་ནོར། ཁ་ཆེ་ཆེ་མ་ཆེ་ཨ། ཉ་ལྔ་ན་ཉ་གཅིག་ཤི་རེད་དེ་ཉ་བཞི་མི་ལ་དེ། མ་རེད་ནོར་སུ་ཆེ། ཉ་ལྔ་ཡོད་ཟེར་སོང་། ཉ་ལྔ་ཡོད་རེད། ཆུ་བོལ་གྱི་ནང་ལོགས་ཉ་ལྔ་ཡོད་རེད། ཡིན་ནའི་ཉ་ལྔ་ནང་ནས་ཉ་གཅིག་ཤི་རེད་ད་ཁོ་ཉ་བ་ཆེ་ནས་གར་བཞིན་ཟེར་འདུག་པོ་ནས་གར་པོ་ནས་ཕོ་ནས་ད་ཤི་རེད་ད་ཁོ། ཤི་ནས་ད་ཉ་ག་ཚོད་ལྷག་རེད་བོལ་ནང་ལོགས་ལ། ཉ་བཞི། ཉ་བཞི་མ་རེད། ཉ་བཞི་མ་རེད། ཨ་ནི་ག་རེ། ཤི་མེད། ཉ་ག་ཚོད་ཡིན་བསམ་བློ་ཡག་པོ་བཏང་དེ་ད། ཨ་ནི་ཉ་གཅིག་ཤི་ནི་ཉ་བཞི་དེ་བསྡད་ཀྱི་རེད་བ་དེ། ནོར་སོང་། ཉ་ལྔ་རང་བཞིན་ལྷག་བསྡད་ཡོད་ལ་ཁོ་ཤི་རྒྱུ་བ་ཅི་རུ། ཁོ་ཤི་རྒྱུ་བ་ཡིན། ཤི་རེད་ཟེར་ལ་རེད་ཁྱོད་མེད་ག་དེ། ཤི་རེད་ལ་ས་ནི། ཤི་རེད་ལ་ས། མ་གཙང་མ་བཟོས་སྟེར་ལ་ལ་ས། ཤི་ནི་ཤི་རྒྱུ་དེ་ནང་ལོགས་རང་བཞིན་ལྷག་ཡོད་ར་ཉ་ལྔ་རང་བཞིན་ལྷག་ཡོད་ར་ནི། ད་གོ་ལ་ཨ་ཐ་མ་དེ། ལ་ཨ་ཐ་མ་དེ་ག་ལ་བ། དུས་རྒྱུན་ད་དུས་རྒྱུན་ཡིན་ན། ཞི་མི་དང་ཙི་ཙི་ད་དགྲ་རེད་ལ་འོ་ར། ཞི་མི་གི་ཙི་ཙི་མཐོང་ཡག་གོ་མཐོང་ས་གོ་ར་ཡོད་མ་ར། ཙི་ཙི་མཐོང་ད་ལམ་སང་ཟ་གོ་ར། ཉི་མ་གཅིག་ཡོད། ཞི་མི་གི་མདུན་གོ་ར་ཙི་ཙི་བསྡད་ཡོད་ད། ཙི་ཙི་བསྡད་ཡོད་ད་ར། ཡང་ཁོ་ཟ་ཡོད་མ་ར། མིག་བསྟན་བསྡད་དེར་ཁོ། ཁོ་ཉིན་གུང་ཁ་ལག་རག་ཡོད་མ་ཞོགས་ཀས་ཁ་ལག་རག་ཡོད་མ་ཞི་མི་དེ་ལྟོགས་པ་རེད་ད་གྲོད་ཁོག་ལྟོགས་པ། ཞི་མི་དེ་གྲོད་ཁོག་ལྟོགས་པ་རེད་ར་ཙི་ཙི། ཙི་ཙི་ཁོ་མདུན་ངོ་ར་ཡོད་ད་ར། ཡིན་ད་འདི་ཟ་ཡོད་མ་ར་ཁ་ཅིག་ནི། ཞི་མི་གི་ཙི་ཙི་ཟ་ཡོད་མ་ར་འདི་ཉིན་མོ་དེ་ལ། འོ་འདི་ཉིན་མོ་དེ་ལ་ཟ་ཡོད་མ་རེད་ཁ་ཅིག་ནི་ཟ་ཡོད་མ་ར་ཁོ་གྲོད་ཁོག་ཡུལ་ལྟོགས་པ་རེད་ད་ཡིན་ནི་ཡོ། གྲོད་ཁོག་ཡུལ། ཨ་ལས་ཁོ་ནད་པ་རེད་ནད་པ་ནད་པ་མི། ནད་པ་མ་རེད་འོ། ནད་པ། ནད་པ་རེད། ནད་པ་མ་རེད། ནད་པ་ཡིན་ནའི་ཙི་ཙི་མཐོང་ནས་ཟ་རེད་ཁོང་ཚོ་ས་ནས་བཞག་ར་བྱེད་ལ། ད་འདི་དྲི་བ་ཐ་མ་རེད། ཤ་གི་དོན་ནི་ཤ་ཡོད་ནི་དེ་ནི་མི་རྟག་གི་དེ་དེ། བདེ་བོ་ཐང་པོ་རེད་ད་ཞི་མི་དེ་ཡོ། ཞི་མི་ད། དེ་ཉིན་མོ་དེ་ལ་ཙི་ཙི་དེ་ཟ་ཡོད་མ་རེད། དེ་ཉིན་མོ་གཅིག་པོ་གཅིག་ལ། ཁ་ཅིག་ཟ་ཡོད་མ་ལ་ད། དེ་ཉིན་མོ་ད། འོ་ཚེས་པ་15 ཚེས་པ་15། དེ་འདྲའི་ཚེས་པ་ག་ཚེས་པ་15ར་གོ། དེ་ཉིན་མོ་དེ་ཚེས་པ་15ལ། ཨ་ནི་ཁོ་ཤ་ཟ་མེད་ལ་ལ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་རང་འགྲོ་ཆེའུ་འདུག་ཨ་ནི་ཁྱེད། ད་ཁྱོད་རང་ལ་དྲི་བ་གཅིག་བཀོད་ལན་བསྐུར་ད་བསྐུར་བསྐུར་ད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 ་དྲི་བ་བསྐུར་ད། དེ་ག་རེ་ཟེར། བྲག་ཕུག་གཅིག་གི་ནང་ལ་བླ་མ་མ་རེད་ག་རེ། ཨ་ལེ་ཤིང་གི། མ་ལ་མ་ལ་ད་མ་ལ། བྲག་ཕུག་གཅིག་ནང་ལ་བླ་མ་མ་རེད་ག་རེ། ད་ཟེར། ལབ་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 མ་ལ་བྲག་ཕུག་གཅིག་གི་ནང་བླ་མ་མ་རེད་ག་རེ། དེ་འདྲའི་དྲི་བ་བཀོད་མ་ད། ཙི་ཙི། བྲག་ཕུག་གཅིག་གི་ནང་ལ་བླ་མ་མ་རེད་དེ་ཉི་མ་ང་ཚོ་ཆུང་ཆུང་སྐབས་ལབ་ས། ལབ་ས་རེད་ག་རེ། བྲག་ཕུག་གཅིག་ཁ་ཁ། བྲག་ཕུག་གཅིག་ནང་ལ་བླ་མ་མ་རེད་ཁ་ཁ། ཁ་ཁ་ཁ་མ་རེད་ཡ་ཁ་ཁ་རེད་ཅེ་ལེ་རེད་ཟེར་ཁ། ཁ་བྲག་ཕུག་རེད་བྲག་ཕུག་ནང་ལ་ཅེ་ལེ། བླ་མ་མའོ། བླ་མ་མའོ་མ་རེད། བླ་མ་མ་རེད། དེ་མ་དེ་ཤིང་མེད་གཞན་པ་མེད། གཞན་པ་མེད། དེ་མ་ཤེས་མེད། གཞན་པ་ང་ར་ཀུ་རེ་ཡོད། མི་100ལ་སྐེ་རགས་གཅིག་ག་རེ། ཉི་མ་རྟག་པར་ཆག་ཡོད་ཆམ་པ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ད་ཨ་ཁུ་ང་ལ་དྲི་བ་བསྐུར་ཡོད་ལ་ས། ཨ་ཁུ་དྲི་བ་དེ་ད་སྔོན་མ་གི་དྲི་བ་འདྲ་རེད་ཤག་ཨ་ནི་ཡང་ལན་ད་ང་ཤེས་ཀྱི་ཡོད། ཨ་ནི་ད་ག་རང་ཡིན་ད་རིང་བརྙན་ཐུང་འདི། ཨ་ནི་5Kགི་ག་ལབ་རེད་བརྙན་ཐུང་འདི་རྗེས་ལ་སླེབས་རེད་ར་འོ། ལ། 5Kབརྙན་ཐུང་འདི། 5K སབ་སི་ཀ་རའི་བར་བརྙན་ཐུང་འདི་ལས་རྗེས་ལ་སླེབས་ཀྱི་རེད་ལས། ཨ་ནི་འོན་ཏེ་ཡང་བརྙན་ཐུང་འདི་ཨའུ་ང་རང་གཉིས་ག་རེ་བྱས་མ་འདི་ཁྱེད་རྣམ་པ་གཟིགས་རོགས་གནང་ར། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། བརྙན་ཐུང་རིང་པོ་ཆགས་སོང་། ཨ་ནི་མཐའ་མ་བར་དུ་གཟིགས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་ངེད་ཀྱི་ཨ་ནི་ད་ཁ་ལོ་བརྙན་ཐུང་གསར་པ་སླེབས་ཀྱི་ཡོད་དམ་མེད་ངེད་ཀྱི་ཨིན་སི་ཊ་གྷ་རམ་དེ་ལ་ཕོ་ལོ་བྱེད་དང་ར། ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་ར། ཨ་ནི་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཚང་མ་ད་ཨབ་ཌེ་ཊི་བྱེད་ཀྱི་རོ། ཨ་ནི་དེ་འོ་དེ་ཡིན་དུས་ཨ་ནི་ད་ར་ཡིས་ཚང་མ་ལོ་ལྕགས་པོ་གནང་གོ། ཨ་ནི་རྗེས་ཀྱི་བརྙན་ཐུང་ནང་ལ་ཡང་མཇལ་ཆོག་ཨ་ནི་བཱའི་བཱའི། གཟིགས་མོ་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་།